Welcome back to Deep Platform. Please subscribe. ད་ཆ་བཙོང་དང་བཙོང་མ་ཐུབ་གཅིག་ཡོད་མ་རེད། དངོས་གནས་དྲང་གནས་བཙོང་མ་ཐུབ་ང་བཙལ་ག་ཤོག་ས། ཨོ་འདུག་ས་ཁོང་ཚོ། ཨ་ནི་ང་ཡིད་ཆེས་ཞེད་སྣང་བྱུང་། དངོས་འབྲེལ་སྐད་ཆ་ཨེ་འདྲ་བཤད་དུས་ཙམ་པ་རེད་པ། ཡིད་ཆེས་ཞེད་སྣང་བྱུང་། ཨ་ནི་མི་ཟེར་མཁན་དེ་ཁོང་ཚོ་ཚོང་ལས་ཟེར་མཁན་དེ་ལ་ཡིད་ཆེས་མེད་ན་ཡོད་མ་རེད། 真的། ཡིད་ཆེས་མེད་ན་རང་ཚོང་ཁོ་ར་འགྲོ་གི་མ་རེད། ཡིད་ཆེས་བྱས་སོ་སོས་ཧུར་ཐག་བར་ཐག་བྱེད་ད། 真的། ཧྲུན་ཁོ་ར་ཚ་ལོས་ཁ་ཁ་རེད་ཁོང་ཚོ། ཨོ་འདུག་བྱས་བྱས་ངས་མོ་རང་ལ་ཡིད་ཆེས་བྱས་བྱས་ཨ་ནི་གཞི་ནས་ས་ལ་ཨ་འདྲ་བྱས་བྱས་བྱེད་རྒྱུ་རེད་པ། ཅུ་ཙམ་མ་ཡིན་སོང་ད་མོ་རང་གིས་ཆུ་ཚོད་3་དང་ལྷག་ཙམ་ཐབས་ཤེས་ལབ་རེད། འགྲེལ་བཤད་རྒྱབ་ཐབས་ཤེས་དེ་གའི་ཆ་ཚང་སྐོར་ལབ། ཨ་འདྲ་འདྲ་རེད་ད། འོ་ཡ་མོ་རང་དེ་ཆུ་ཚོད་ཨ་འདྲ་འདྲ་རེད་ས། ཐབས་ཤེས་དང་པོ་དེ་ལབ་རེད། ཐབས་ཤེས་དང་པོ་དེ་ལབ་བྱས་ཡིན་སོང་ད་བཙོང་བྱས་ས། ད་བཙོང་བྱས་ཡིན་སོང་མ་ཁྲིམས་པ་དེ་གཅིག་ཡོད་མ་རེད་བལྟས་ཞུ་ཨ་ས། འོ་འདུག་བྱས་བྱས་ཁོང་ཚོ་ཨ་ནི་ད་ལྟ་ལམ་སེང་བཙོང་ས་ཆུ་ཚོད་5་པའི་ཡན་ཡོད་ཀྱི་རེད། ད་དེ་གའི་ཆ་ཚང་སྐོར་འགྲེལ་བཤད་རྒྱབ་འདྲ་ཞིག་རེད་པ། ཨ་ནི་ང་ཚོ་དེ་ལེགས་ཚེ་དེབ་རེད། འོ་འདྲ་བལྟས་བྱས་བྱས་ལྟོ་ཟས་འདྲ་དེ་ཆུ་ཚོད་5་དང་ག་ཚོད་རེད་ཅིག་རེད། དེ་ནས་བྱས་བྱས་ངས་འགོ་བཙུགས་བྱས་ཚོང་རྒྱབ་རེད་ཁོང་ཚོ། ཉི་མ་6་རེ་ཅིག་གི་རིང་ལ་ཡིན་སོང་ད་ངས་ཀྱི་2500་ལྷག་ཅིག་གི་ཚོང་རྒྱབ་ཤག་ཅ་ལག་ཕྱེད་ཀ་ལྷག་ཙམ་ཞིག་ཡིན་པ་ཡོད་ད། དེ་ག་ཅིག་ཚོང་རྒྱབ་ཤག་ཁོང་ཚོ། 2500་ཚུར་ལོག་པ་རེད་པ། མི་མ་རྩ་རེད་པ། 2500་ཚུར་ལོག་ད་2500་དེ་ལེགས་ཙམ་མ་རྩ་ལེགས་ཙམ་དེ་ཡོད་རེད་པ། ཚུར་ལོག་བྱས་2500་དེ་ལ་ཡིན་སོང་ང་ལ་ཁེ་བཟང་ལེགས་ཙམ་ཅིག་ཡོད་རེད། ཁྱོན་བསྡོམས་བྱས་གང་ལྟར་4800་ང་ལ་ཉི་མ་6་གི་ནང་ལ་ཚུར་ལོག་ཚར་བ་རེད་ཁོང་ཚོ། 4800་ངས་ཀྱི་མ་རྩ་ཕར་བཏང་རྒྱུ་ཚུར་ལོག་ཚར་བ་རེད། འོ་འདུག་བྱས་ལོག་ཚར་བྱས་ཡིན་སོང་ཨ་ནི་དངོས་འབྲེལ་དྲང་འབྲེལ་གྱི་སྐྱིད་པོ་ར་ཅིག་བྱུང་། སྐྱིད་པོ་ར་བྱུང་། མུ་མཐུད་ཀྱི་ཚོང་རྒྱབ་པ་ཡིན་བས་ཚོང་དེ་ལས་འགྲོ་པོ་ཡོད་རེད་པ། མོ་རང་གི་ཐབས་ཤེས་བཏང་རྒྱུ་དེ་ལས་བེད་སྤྱོད་འདུག་ག་ཨ་ནི་འདིར་སོང་མ་ད་སྐྱིད་པོ་ར་འདུག་ཨ། ཡག་པོ་ར་འདུག་ཨ་བསམ་བྱུང་། ཨ་ངས་མུ་མཐུད་རྒྱབ་བྱས་ལྷག་མ་དེ་གི་རྒྱག་གི་རེད་པ། མོ་རང་གི་ཐབས་ཤེས་གཉིས་པ་དེ་ལབ་རེད། ཐབས་ཤེས་གཉིས་པ་དེ་ལབ་བྱས་ཐབས་ཤེས་དང་པོ་བེད་སྤྱོད་བཏང་གི་བཏང་གི་བཏང་གི་ཐབས་ཤེས་གཉིས་པ་བེད་སྤྱོད་བཏང་གི་བཏང་གི་བཏང་གི་བྱས་བྱས་ཡིན་སོང་ཉི་མ་བདུན་པ་ནས་བྱས་བྱས་འགོ་བཙུགས་བྱས། འོ་ཡ་ཁྱོན་བསྡོམས། ཆུ་ཚོད་5་པ་དགོང་དག་དེ་ཆུ་ཚོད་5་པ་ལྷག་ནས་འགོ་བཙུགས་བྱས་བྱས་མཇུག་སྒྲིལ་སྒྲིལ་བར་དུ་ཉི་མ་14འི་ནང་ལོགས་ལ་ཡིན་སོང་ན་4800་ཟེར་མཁན་དེ་ཅ་ལག་ཆ་ཚང་སྐོར་བཙོང་ཚར་བ་རེད་ཁོང་ཚོ། ཆ་ཚང་སྐོར་བཙོང་ཚར་བྱས་ང་ལ་མ་རྩ་4800་ཚུར་ལོག་པས་མ་ཚད་ཁེ་བཟང་4000་ལྷག་ཅིག་ཡོད་རེད། 5000་མ་ཟིན་ཙམ་ཅིག་ཁྱོན་བསྡོམས་བྱས་ཁོང་ཚོ་9000་ལྷག་ཅིག་ད་10000་མ་ཟིན་ཙམ་ཡོད་རེད་པ། 真的སྐྱིད་པོ་ཞེ་ན་བྱུང་། དངོས་འབྲེལ་དྲང་འབྲེལ་ཡིན་ད་བསམ་ཡུལ་ལས་འདས་ཤག་ཡིན་བས་དང་པོ་མོ་རང་གིས་ཐབས་ཤེས་ལབ་སྲིད་ཡིན་ནི་ལས་ང་ད་ཚོང་རྒྱབ་ཐུབ་ཨ་ཡོང་བསམ་བསམ་ཡིན་ནའི་ཚོང་ལས་དགའ་ཞེན་ཡོད་ད་ངས་ཡོད་ཚོད་ལྟ་ར་སྟེ་ཧྲི་ཡི་ཤ་ད་ཤིན་ཐའི་ཁོང་ཚོ། རེད་པ། ཨ་ནི་ཅི་ཙམ་པ་ཡིན་སོང་ད་ངས་ཀྱི་ཉི་མ་14འི་ནང་ལོགས་ལ་རེད་པ་ཁོང་ཚོ་ལ་རྒྱབ་རླུང་རྒྱབ་མི་གཡོག་པོ་བྱས་ཁ་ལ་ཉེ། ཨ་འདྲས་ད་ང་ལྟོས་མི་ཡོང་ད་ང་ལས་ཀ་དེ་ཡག་པོ་མ་བྱས་ན་ཅིང་ལི་ལྟོས་མི་ཡོང་ང་ལིང་ཏའོ་ལྟོས་མི་ཡོང་བསམ་བསམ་གྱི་སེམས་ཁྲལ་ནི་བྱེད་དགོས་མི་འདུག 不用看任何人的脸色 ཁོང་ཚོ་མིའི་ངོ་ལ་གདོང་ལ་ནི་ལྟ་དགོས་ཡོད་མ་རེད་པ། རེད་པ། རང་དེ་རིང་གཞུག་གུ་ལས་སོང་ང་ཟླ་བ་དེ་ཀུང་ཙི་ནས་འཐེན་མཁན་ཡིན་ད་ཟེར་མཁན་ནི་ཡོད་མ་རེད། འོ་ཡ་སྐྱིད་ལུགས་ར་ཁ་ཁ་རེད་ཤག་དངོས་འབྲེལ་ཆིང་ཆིང་སུང་སུང་ད་ནང་ཤག་ལ་ཟེར་མཁན་ཅིག་མེད་པས་ཁོང་ཚོ། འོ་དེ་འདྲས་ཅིག་རེད། ཨ་ནི་ཉི་མ་14འི་ནང་ལོགས་ལ་4800་ཚུར་ཁེ་བཟང་ག་ས་དེ་མ་རྩ་དེ་གས་ལོག་4000་ལྷག་ཙམ་ཚུར་ལབ་དུས་ཙམ་པ་ཟླ་བ་གཅིག་ལས་འགོར་བ་མ་རེད། ཁོང་ཚོ་ཀུང་ཙི་ནང་ལ་མི་གཡོག་པོ་བྱས་བྱས་བསྡད་དགོས་རེད་པ། ཟླ་བ་གཅིག་ཀུང་ཙི་དེ་སྒུག་བྱས་བསྡད་དགོས་རེད། ཀུང་ཙི་བརྒྱབ་པ་ད་ནི་5000་ལྷག་ཙམ་ཞིག་མ་ཞུ་བ་མ་རེད། དེ་ནི་འགྲོ་སོང་བཏང་དགོས་རེད། ཨ་ནི་ལབ་དགོས་བ་མ་རེད། རྦད་དེ་དཀའ་ལས་རྐྱང་རྐྱང་རེད་ཤག་དངོས་འབྲེལ་དྲང་འབྲེལ་ཡིན་ད་ཁོང་ཚོ་ང་ལ་མཐོང་ཆུང་དང་བརྙས་བཅོས་ག་ཚོད་བྱས་འདུག་ད་ཅི་ངས་ཁྱེད་རང་ཚོ་བཤད་པ་རེད་པ། ག་ཚོད་བྱས་ནས་ལས་དངོས་འབྲེལ་ང་རང་སོ་སོ་ངུས་བྱས་རྐྱང་རྐྱང་སྡུག་རུས་བྱས་བྱས་རྐྱང་རྐྱང་ཡོང་སྐྱོ་རེད། ཡིན་ནའི་ལས་དངུལ་དེ་འདང་གི་མི་འདུག་ག་ས་དེ་ཡིན་སོང་ན་སྐྱིད་ལུས་ག་ཚོད་སོ་སོ་ད་ག་སྟེ་བྱས་ཁ་པར་ཅིག་ནས་བེད་སྤྱོད་བཏང་ཨ་འདྲས་བྱས་བྱས་ཡིན་སོང་ན་ངས་ཀྱི་དེ་གས་རྒྱབ་ཐུབ་གོ་བ་རེད། 真的སྐྱིད་ལུས་སྐོར་ཁ་བྱས་ཉི་མ་14འི་ནང་ལ་ཟླ་བ་གཅིག་ལས་ལས་ཡོང་མ་རེད། ད་དེ་ནས་རྐང་ཉུག་པའི་དུ་ཁོང་ཚོ། ང་དེ་དུས་ཉི་མ་14་ལས་པ་རེད་རེད་པ། ད་ཁ་ཤས་ནི་ཉི་མ་11་ཙམ་ལས་ཀྱི་འདུག 10་ཙམ་ལས་ཀྱི་འདུག་དངོས་འབྲེལ་དྲང་འབྲེལ་ད་དེའི་ནང་ལོགས་ལ་ངས་ཀྱི་ད་ལྟ་ཁ་སང་ནས་སྡོད་རྒྱུ་ཟླ་བ་གཉིས་མ་ཟིན་ཙམ་འགྲོ་གི་མེད་འགྲོ། འདི་ནང་སྡོད་རྒྱུ་ཡིན་སོང་ན་ཁོང་ཚོ། ང་རང་ཚོ་ལྷོ་ཁ་ནས་འགྱོ་བུ་མོ་ཅིག་ཡོད་རེད། ཧྲན་ནན་ནས་འགྱོ་བུ་མོ་ཅིག་ད་ལོ་སློབ་གྲྭ་ཐོན་ཉེར་ད་ཁོང་ཚོ་རྒྱ་ནག་大学ཕྱིན་པ་རེད། འདིའི་སྔོན་ནས་ཟླ་བ་གཉིས་མ་ཟིན་ཙམ་ཅིག་ནས་སློབ་གྲྭ་ཐོན་ཚར་ཤག་སློབ་གྲྭ་ནས་ཐོན་ཚར་ཤག་ང་ཚོ་བོད་ནང་ཁུལ་ན་ད་ལྟ་ཐོན་བྱས་ཟླ་བ་ད་ཉི་མ་ཁ་ཤས་འགྲོ་གི་ཡོད་ཀྱི་རེད་པ། རྒྱ་ནག་དེ་གས་འདིའི་སྔོན་ནས་ཚུར་ལོག་ཚར་འདུག་ག་ཨ་ནི་མོ་རང་གིས་ཡིན་སོང་ངའི་གི་直播མཐོང་བྱས་ཨ་ཅག་ང་ཚོང་དེ་རྒྱབ་མཁན་ཡིན་ས་སྐུ་མཁྱེན་ང་བཅུག་རོགས་ས། ད་རྒྱུ་མཚན་ག་རེ་ཟེར་ན་ཨ་ཅག་ང་ཡིན་སོང་ན་ཁྱིམ་ཚང་ཆ་རྐྱེན་ཞན་པོ་ཅིག་ཡིན་ས། དངོས་འབྲེལ་ཁྱིམ་ཚང་ཆ་རྐྱེན་ཞན་པོ་ངའི་གི་ཕ་མ་དང་འདྲ་ལྟ་ཉན་ས་ད་ཞེ་དྲག་ས་མེད། ཞིང་པ་ཞིང་རྐྱང་རང་རེད། སྤུ་གུ་ནི་ང་རང་མ་ཤོད་ཡོད་མ་རེད་ས། ཨ་ནི་ང་ད་就是ཡིག་ཚད་ལོན་མ་རེད་པ། ང་དམ་ད་ལམ་སེང་打工བྱེད་ག་མ་འགྲོ་ཡག་གི་རྒྱུ་མཚན་འོ་ཡ་ཨ་འདྲས་ག་རེ་ཟེར་སོང་ན་ང་སྤྱི་ཚོགས་ཉམས་མྱོང་ཆ་ཚང་སྐོར་ངས་ཧ་གོ་གི་ཡོད་ས། ཁོང་ཚོ་སློབ་གྲྭ་ཐོན་ཚར་ཅིག་རེད། 真的གཟུགས་པོ་ལས་ཙི་ལས་མི་འདུག་ད་ག་ཙི་ལས་མི་འདུག་ད་ག་ཙི་ལས་མི་འདུག་ད་ང་ད་ལྟ་བསྡད་བྱེད་ཡ་རོ། ད་ག་ཙི་ལས་མི་འདུག་གཟུགས་པོ་ནི་ལས་ཙི་ལས་མི་འདུག་ཆ་ཚང་སྐོར་ཨ་ཅག་ངས་ཧ་གོ་གི་ཡོད་ས། དངོས་འབྲེལ། ག་རེ་ཟེར་སོང་ན། ག་རེ་བ་བྱས་ཙང་ང་པ་ཕ་ཨ་མ་ལ་རྟག་པར་ཞིག་འདྲ་ཟེར་ན་པ་ཕ་ཨ་མ་ལ་ཡ་ང་གི་ས། ཡ་ང་གི་ང་ར་ད་སུ་ད་大学སློབ་གྲྭ་འགྲོ་ཟ་བ་ཡིན་སོང་ན་ད་དགུན་ཁའི་གུང་སེང་། དགུན་ཁའི་གུང་སེང་ཡིན་སོང་ན་ད་就是ག་འདྲ་ལོ་གོ་རེ་བས། ལེགས་ཙི་ལ་ཡོད་མ་རེད། ལོ་གསར་སི་ཅི་ཟེར་ནས་ལྟ་མྱོང་མེད་ས། ང་རྒྱ་ནག་རྐྱང་རྐྱང་བལྟས་བྱས་བྱས། རྒྱ་ནག་ལུང་པ་ལ་ཡིན་སོང་ལས་ཀ་བྱེད་ག་འགྲོ་གི་ཡོད་ས། སོ་སོའི་གི་འགྲོ་སོང་བཏང་ཡག་སློབ་གྲྭ་ཚུགས་པ་དང་འགྲོ་སོང་བཏང་ཡག་རོ་དེ་གས་ཆ་ཚང་ས་གི་ཡོད། དབྱར་ཁའི་གུང་སེང་ཡིན་སོང་བོད་ནང་ཁུལ་ལ་ཁོང་ཚོ་དབྱར་ཁའི་གུང་སེང་ཟླ་བ་གཅིག་ཙམ་ཡོད་མ་རེད་བ། ཨ་ནི་རྒྱ་ནག་ལ་ལོག་ཡོང་མཁན་དེ་ཚོ་ཡིན་སོང་ན་ཟླ་བ་གཉིས་ཙམ་ཡོད་རེད་ས། མོ་རང་གི་ཡོད་དུས་ཙམ་པ་ཡིན་སོང་ང་超市ནང་ལ་གཡོག་པོ་བྱེད་ག་འགྲོ་མྱོང་ཡོད་ས། ཟ་ཁང་ནང་ལོགས་ལ་གཡོག་པོ་བྱེད་ག་འགྲོ་མྱོང་ཡོད། མགྲོན་ཁང་ནང་ལོགས་ཡིན་ཐོ་རྒྱབ་མཁན་དེ་གཡོག་པོ་བྱེད་ག་འགྲོ་མྱོང་ཡོད། 谢谢ཞེ་ན་ཁོ་ར་གཏོང་མྱོང་ས། ཅིང་ལི་དང་ག་འདྲ་ལིང་དང་སུ་དང་སུ་ཡིན་ནའི་མཐོང་ཆུང་དང་བརྙས་བཅོས་ཞེ་ན་ཁོ་ར་བྱེད་མྱོང་ཡོད། བྱས་ཙང་བེད་དེ་ག་འདྲ་དཀའ་ལས་ག་ཚོད་བརྒྱབ་ནའི་ལས་3000་དང་4000་མ་ཞིག་ཡོད་མ་རེད་བ། དེ་ནས་སློབ་གྲྭ་སླེབས་དུས་ཙམ་པ་སོ་སོ་དང་ཙི་འདུག་ས། གླ་ཆ་ཞེ་དྲག་མ་རེད། བེད་དེ་དཀའ་ལས་ད་ག་ཚོད་བརྒྱབ་ནའི་ལས་ཡོད་མ་རེད། བྱས་ཙང་ངེད་ཀྱིས་སྤྱི་ཚོགས་སྒང་སླེབས་དུས་ཙམ་པ་མི་གཡོག་པོ་བྱས་པ་ཡིན་སོང་དཀའ་ལས་ག་ཚོད་ཡོད་མེད་ངས་ཧ་གོ་གི་ཡོད། ཨ་ཅག་སྐུ་མཁྱེན་ང་ལ་ད་ལྟ་ སྐུང་ཡོད་ཟེར་ག་ད་སྐུང་ཡོད་ད་གས་ལོན་ཡོད་མ་རེད་པ། ཨ་ནི་ཧྲེ་ཡ་བཏང་བའི་གཏོང་རྒྱུ་རེད་པ། ད་དེ་ལོན་ན་ནི་ཡག་ཤོས་ཡིན། ང་རང་སོ་སོ་ད་ལྟ་ཡིན་སོང་ན། ཧྲེ་ཡ་བཏང་བའི་དཔེ་གོ་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་ནང་ལ་ཡ་ཕ་མ་རོགས་པ་བྱེད་ཀྱི་བྱེད་ཀྱི་ཚོང་དེ་རྒྱབ་མཁན་ཡིན། ང་ཚོགས་པའི་ནང་འཛུལ་འདོད་ཡོད་སྐུ་བཅུག་ད་ས། ད་ཡིག་ཚད་བཏང་གི་རེད་པ། ཡིག་ཚད་བཏང་བྱས་བྱས་ལོན་ན་ནི་ཡག་ཤོས་ཡིན། ཚོང་གང་ལྟར་ཚོང་དེ་ཞོར་ལ་རྒྱབ་མཁན་ཡིན་ས། ཡིག་ཚད་ལོན་ནས་ལས་རེད་པ། ཁོང་ཚོ་ཧྲེ་ཡ་བཏང་བའི་ད་ལྟ་སང་ཉིན་བཏང་གི་རེད་པ་ད། ད་དེ་ནས་ཡིག་ཚད་མ་ལོན་པ་ཡིན་སོང་ཁ་ཐུག་ཨ་ཅག་རང་འཁྲིས་ལ་ཕར་ཡོང་མཁན་ཡིན་ས་ཁོང་ཚོ། འོ་འདུག་བྱས་བྱས་བུ་མོ་ཆུང་ཆུང་ད་ག་སློབ་གྲྭ་ཐོན་ཚར་ཅིག་ཁོང་ཚོ་སྤྱི་ཚོགས་འགྲོ་སྟངས་མི་གཡོག་པོ་བྱས་པ་ཡིན་སོང་ན་དངུལ་རྫུན་ཐུག་གི་ཡོད་དམ་མེད་ཁྱད་པར་ཧ་གོ་ཡོད་རེད་པ། སྤྱིར་བཏང་ཡིན་སོང་ན་མོ་རང་གིས་ཧ་གོ་དུས་གོ་ཡོད་དུས་ཙམ་པ་ཨ་ནི་ངེད་ཀྱི་ཚོང་དེ་རྒྱབ་མཁན་ཡིན་ས། འོ་འདུག་བྱས་བྱས་ཨ་ནི་སང་ཉིན་མོ་རང་ཧྲེ་ཡ་བཏང་བ་རེད་པ། ད་ལོའི་ཧྲེ་ཡ་བཏང་བ་བཏང་གི་རེད། ད་གལ་སྲིད་ལོན་ན་ནི་ཉི་མ་ཁ་ཤས་ནས་ལོན་གི་རེད། མོ་རང་ཚོང་རྒྱག་གི་རྒྱག་གི་ཞོར་ལ་ཡང་ཡིག་ཚད་ག་འདྲ་ལས་ཀ་བྱེད་ག་འགྲོ་གི་རེད། ད་ཡིག་ཚད་མ་ལོན་པ་ཡིན་ན་ཁ་ཐུག་ངའི་འཁྲིས་ལ་ཚུར་ཡོང་མཁན་རེད། འོ་འདུག་ཟེར་དེ་ཁོང་ཚོ། དྲན་ཏོ། ཨ་ནི་མོ་རང་ཡིན་ནི་ལས་ཧ་གོ་གི་རེད། སློབ་གྲྭ་འགྲོ་ཤུལ་རིང་ལ་རྟག་པར་ཞིག་མི་གཡོག་པོ་འགྲོ་གི་རེད་པ། གུང་སེང་བཞག་པའི་རིང་ལ་རེད་པ། ཕ་མ་ལ་དངུལ་ཁུར་ཞིག་མ་ཟེར་བྱས་ཨ་འདྲས་འགྲོ་གི་རེད། ཨ་ནི་སྤྱི་ཚོགས་སྒང་སླེབས་དུས་ཙམ་པ་མི་གི་བཀའ་བཀྱོན་ཤ་ཤེད་ག་ཚོད་བཏང་གི་ཡོད་མེད། ཟླ་བ་གཅིག་གི་ཨ་འདྲས་གླ་ཆ་ག་ཚོད་ཡོད་མེད་ཆ་ཚང་ཁོ་ར་མོ་རས་ཧ་གོ་གི་རེད། ད་དེ་འདང་གི་ཡོད་མེད། ད་མི་སྤྱི་ཚོགས་སྒང་སླེབས་དུས་ཙམ་པ་དངུལ་བསགས་དགོས་རེད་པ། ཁོ་ཚོ་ག་ནང་ལ་དངུལ་བསགས་དགོས་རེད་པ། ཨ་ནི་བསགས་ཐུབ་ཀྱི་ཡོད་དམ་མེད་ཆ་ཚང་ཁོ་ར་མོ་རས་ཧ་གོ་གི་ཡོད་རེད། འོ་འདུག་བྱས་བྱས་ཡིན་སོང་འཛུལ་རྒྱུ་རེད། ཨ་ནི་མོ་རང་གིས་3000་གི་ཅ་ལག་འཐེན་བྱས་ཁོང་ཚོ་ཉི་མ་ལྔའི་ནང་ལ་བཙོང་ཚར་བ་རེད། ཆ་ཚང་ཁོ་ར་བཙོང་ཚར། ད་ད་ལྟ་མུ་མཐུད་ཚོང་རྒྱག་དགོས་རེད། འོ་འདུག་ཟེར་རེད། ད་དེ་རིང་སྐད་ཆ་ད་དཔེ་ཁོ་རང་ཅི་བྱེད་དེ་ཡོད་འདྲ་ཚོང་རྒྱག་གི་མེད་པ་འདྲ། ཨ་ནི་ཡང་མི་ཚོང་རྒྱག་ཡ་དེ་གི་ལྷག་མ་དེ་གི་དོན་དུ་ལ་རྒྱག་གི་རེད་པ། འོ་འདུག་ཟེར་རེད། འོ་འདུག་ཟེར་རེད་ཁོང་ཚོ། ད་དེ་ལ་ཕེབས་པའི་ཁ་ཤས་ཉི་མ་10་ལ་བཙོང་གི་རེད། ཁ་ཤས་ཀྱིས་11་བཙོང་གི་རེད། ང་ཡིན་སོང་བཏང་ཧྲི་ཉི་མ་14་ནང་ལ་དེ་གས་བཙོང་ཚར་བྱས་ང་ལ་ཁེ་བཟང་དེ་གས་ཆ་ཚང་ཁོ་ར་བྱུང་། མ་རྩ་དེ་གས་ཆ་ཚང་ཁོ་ར་ལོག་ཚར། ཨ་འདྲས་བྱས་ཙང་མ་སྐྱིད་ལུས་ར་ཁ་ཁ་རེད་ཤག་ཨ་ནི་ངས་ཀྱི་གྲུབ་འབྲས་དེ་འདྲས་ཐོབ་དུས་ཙམ་པ་གཞི་ནས་ས་ལ་ཡིན་སོང་ད་མུ་མཐུད་ཁོ་ར་ཚོང་རྒྱག་པའི་ཐག་བཅད་རེད། མུ་མཐུད་ཁོ་ར་ཚོང་རྒྱག་པའི། མི་ཚོས་ཀྱི་མི་ཚོང་རྒྱབ་ནས་མ་རྒྱབ་ནས་འདྲ་མི་དོན་ནས་འདྲ་གཅིག་པ་གཅིག་རྐྱང་རེད་པ། མི་འདི་ནང་ལ་མུ་མཐུད་བསྡད་ཟེར་ཡོད་མ་རེད་ད་ཁོང་ཚོ། རེད་པ། སོ་སོ་ཚོང་རྒྱབ་ནས་མུ་མཐུད་བསྡད་ན་བསྡད། མུ་མཐུད་རྒྱབ་ནས་མ་འགྲོ་ན་སོ་སོ་ལོག་ཕྱིན་ད་ག་རེད། རེད་པ། མི་ལུང་པའི་ནང་བསྡད་ཡོད་ན་སོ་སོ་མ་རྒྱབ་ད་ག་རེད་པ། འོ་འདུག་བྱས་བྱས་ཡིན་སོང་ན་ཁོང་ཚོ་ཨ་ནི་ངས་ཀྱི་ད་མུ་མཐུད་ཁོ་ར་ཚོང་རྒྱབ་རེད། རྒྱབ་བྱས་བྱས་ཡིན་སོང་ན་ད་ག་ད་བར་དུ་སོ་སོའི་གི་ཟླ་བ་རེ་རེ་ལ་ཡིན་སོང་ན་ངེད་ཀྱི་རྒན་ལགས་ཀྱིས་ད་མ་ཤེས་མ་ནས་ལབ་ཀི་ལབ་ཀི་ལབ་ཀི་བྱེད་ཀྱི་རེད་པ། མི་ངའི་རྒན་ལགས་བསྟེན་ས་མོ་རང་རེད། མོ་རང་གིས་བཅུག་པ་རེད། ངེད་ཀྱི་རྒན་ལགས་སྐད་ཆ་ད་ག་ད་སྐད་ཆ་མ་ཤེས་པའི་བཟོ་འདྲ་རེད་པ། མི་ལ་ཕར་ཚུར་བཤད་མི་ཐུབ། འབྲེལ་བ་རྒྱབ་མི་ཐུབ་བཟོ་འདྲ་ནི་ངེད་ཀྱི་ག་འདྲ་རེད་པས། རྒན་ལགས་འདི་ག་འདྲ་བྱེད་དགོས་རེད་པས། ཆ་ཚང་སྐོར་བཤད། མོ་རང་གིས་ཞང་ཞིག་ཚ་པོ་ཞེ་ན་ལབ་ཀྱི་རེད་དྲན་ཏོ། འོ་འདུག་བྱས་བྱས་ཡིན་སོང་ང་རེ་རེ་རེ་སྤྲད་གང་དང་མ་སོང་ན་རེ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 ་སྤོས་བྱས་ཨ་འདྲ་ཡོང་རྒྱུ་རེད། འོ་འདུག་བྱས་སྤོས་བྱས་ཡིན་སོང་ད། ཟླ་བ་གཅིག་ལ་ཡང་ངེད་ཀྱི་ཉུང་ཤོས་ལ་20000་ལྷག་བསགས་ཡོད། 20000་3་ཙམ་ཨ་འདྲ་བསགས་ཡོད། དངོས་འབྲེལ་ང་ལས་ཀ་བྱེད་ན་དོན་ནང་ལོག་དགོས་པའི་བཟོ་འདྲ་བྱས་པ་ཡིན་སོང་12000་ཙམ་ཨ་འདྲ་བསགས་ཐུབ་ཀྱི་ཁོང་ཚོ། འོ་འདུག་བྱས་བྱས་ཡིན་སོང་ད་ང་རང་སོ་སོའི་འོག་ལ་མི་བསྡུས། ཟླ་བ་དང་པོ་བཅུ་ཧྲུའུ་ད་མི་བསྡུ་དུས་ཙམ་པ་ཐེངས་མ་དང་པོ་ཐོབ་པ་ཡིན་སོང་ངེད་ཀྱི་ཉི་མ་གཅིག་ལ་ཁོང་ཚོ་མི་16་17་འདིར་བསྡུ་མྱོང་ཡོད་དྲན་ཏོ། ད་ལྟ་ཡིན་སོང་ཉི་མ་གཅིག་ལ་མི་གཉིས་གཉིས་ལས་བསྡུ་གི་མེད། ཁ་ཤས་མི་གཅིག་དེ་ལས་བསྡུ་གི་མེད། བསྡུ་དུས་ཙམ་པ་ངེད་ཀྱི་ཏང་ཧྲི། ཉི་མ་གཅིག་ལ་མི་16་ཙམ་17་ཙམ་འདྲ་བསྡུ་གི་ཡོད་ཁོང་ཚོ། རེད་པ། དུས་ཙམ་པ་ངས་མི་བསྡུ་ཡོད་མ་རེད་པ། བྱས་ཙང་དང་པོ་དུ་བ་ཡིན་སོང་མི་16་17་འདྲ་བསྡུ་གི་ཡོད་ལ་ཁེ་གི་འདུག་གལ་སྲིད་མི་འདུག་ད་དེང་སང་ཡིན་སོང་ན་ཁོང་ཚོ་ཅུག་ཧྲི་ངེད་ཀྱི་མི་80་ལྷག་ཙམ་ལབ་དུས་ཙམ་པ་ཡིན་སོང་ཨ་ནི་མི་གཉིས་གཉིས་ལ་བསྡུས་མེད། ཡིན་བས་ངའི་འོག་ལ་བསྡུས་མགྱོགས་ཀྱི་མི་དེ་གས་ཀྱི་འགྲེལ་བཤད་རྒྱབ་དགོས་རེད། དེ་གས་ལབ་དགོས་རེད། རེ་རེ་བྱས་བྱས་མི་དེ་གས་ལ་རེད་པ། ཨ་ནི་འཐེན་མགྱོགས་ཀྱི་ཅ་ལག་ཡིན་སོང་སྐུ་ཁག་འགྲོ་དགོས་རེད། ང་རང་སོ་སོ་རང་ཉིད་ཀྱི་ལས་བཙོང་མགྱོགས་དེ་གས་ཅ་ལག་དེ་གས་སྐྱེལ་ག་འགྲོ་དགོས་རེད། དེ་ནས་ལིང་ཧྲོག་བཙོང་ཡོད་རེད། དེ་གས་ད་པའོ་ཆེ་བ་རེད། སྐུ་དགོས་རེད། ཡོའུ་ཀྲང་སྐུ་དགོས་རེད། ཀྲུང་ཏུང་སྐུ་དགོས་རེད། ཆ་ཚང་སྐུ་བྱས་ཙང་ཉི་མ་གཅིག་ལ་མི་གཉིས་གཉིས་ཙམ་མ་ཞུ་ང་བསྡུ་ཐུབ་ཀྱི་མི་འདུག་ལབ་རེད། ཐུབ་ཀྱི་མི་འདུག་ཚ་གི་མི་འདུག་ཁོང་ཚོ། འོ་དེ་ཡིན་ཨ། ཨ་ནི་ཁྱེད་རང་ཚོ་ཡིན་སོང་ན་ཚོང་རྒྱབ་དུས་ཀྱི་བསམ་བློ་ཡོད་ཀྱོག་ང་ནང་བཞིན་གྱི་འགྱུར་ལྡོག་ཅིག་བཏང་ཨ། མི་གཡོག་པོ་ལ་འགྲོ་བ་ལས་རེད་པ། ཚོང་ཅིག་རྒྱབ་ཅིག་ཡིན་སོང་ཟླ་བ་གཅིག་ལ་ཁྲི་ལྷག་ཙམ་བསགས་ཨ་བསམ་བསམ་གྱི་བསམ་བློ་ཡོད་ཀྱོག་འདྲ་ཡིན་སོང་ན་ང་ལ་ཀོན་ཀྲོ་རྒྱབ་ཅིག་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཞིག་ད་དེ་བས་ཀྱང་སློབ་གྲྭ་ཆེན་མོ་ཐོན་ཅིག་ཡིག་ཚད་ལོན་མི་ཀྱོག་དེ་འདྲའི་ཁོང་ཚོ་རེད་པ། དེ་བས་ཀྱང་གྲོང་པའི་གི་མནའ་མ་ཡིན་ཟིན་ཡན་འདྲ། དེ་བས་ཀྱང་ནང་ལ་སྤུ་གུ་རྐྱང་རྐྱང་བལྟས་ཅིག་བསྡད་ཀྱོག་གི་ཨ་མ་ལགས་དེ་འདྲས། ཆ་ཚང་སྐོར་འགྲིག་གི་རེད། ཡི་གེ་ཤེས་དང་མ་ཤེས་ལ་ཁྱད་པར་ཡོད་མ་རེད། ད་གིན་ནས་བཤད་པ་ཡིན་ཨ། འོ་འདུག་སེ་རེད་ཁོང་ཚོ། ད་དེ་ནས་ཡིན་སོང་ངེད་ཀྱི་དེའི་ནང་མདུན་སྐྱོད་འོང་ཡ་མི་220་ལྷག་ཙམ་ཡོད་རེད་ཁྱོན་བསྡོམས་བྱས། ད་དེའི་ནང་ལོགས་ཡིན་སོང་། ཅུག་ཧྲི་ངེད་ཀྱི་ཁོང་ཚོའི་གི་འགྱུར་ལྡོག་བཤད་ཀྱི་རེད་ཨ། ང་རང་སོ་སོའི་གི་འགྱུར་ལྡོག་དེ་གས་ཕུལ་བས་མི་ལ་འགྱུར་ལྡོག་མེད་ན་ཁོང་ཚོ་བསྡད་ཀྱི་མ་རེད་པ། ད་བར་དུ་ཚོང་རྒྱབ་བྱས་བསྡད་ཀྱི་མ་རེད་པ། དེ་བས་ཀྱང་ང་ཚོའི་གི་ཚོགས་པའི་ནང་ལ་ཁྱོན་བསྡོམས་བྱས་མི་2000་ལྷག་ཙམ་ཡོད་རེད། ཚོང་ལས་དེ་ཡག་པོ་མེད་པ་ཡིན་སོང་ཚོང་དེ་འགྲོ་གི་མེད་པ་ཡིན་སོང་ཁོང་ཚོ་སུ་དང་སུ་ནས་བསྡད་ཀྱི་མ་རེད། དངོས་འབྲེལ་མི་2000་ལྷག་ཙམ་སུས་བསྡད་ཀྱི་རེད་པས། རེད་པ། འབྲེལ་བ་མེད་པ་ཡིན་ན་སུ་དང་སུ་བསྡད་སུ་ཡིན་ནི་ལས་བསྡད་ཀྱི་མ་རེད་པ་ཁོང་ཚོ། འོ་འདུག་བྱས་བྱས་ཁོང་ཚོ་མི་ད་ངས་ང་རང་སོ་སོས་བསྡུ་རྒྱུ་ཡིན་ན་མི་220་ལྷག་ཙམ་ཡོད་རེད། ད་དེའི་ནང་ལོགས་ལ་ཡི་གེ་ཤེས་མཁན་དང་མ་ཤེས་མཁན་བྱས་ན་ཡི་གེ་མ་ཤེས་མཁན་མང་ང་ཡོད་རེད་ཁོང་ཚོ། ལས་ཀ་རག་གི་མི་འདུག་ཡི་གེ་ཤེས་ཀྱི་མི་འདུག་ཙམ་པ། ཨ་ནི་ཚོང་ལས་འདི་ལ་ཡིན་སོང་ཡི་གེ་ཤེས་དང་མ་ཤེས་ཁྱད་པར་མི་འདུག་ཙམ་པ། ཨ་ནི་ངས་ཡང་ཁྲིད་ཡོད་རེད། འོ་འདུག་བྱས་མི་220་ལྷག་ཙམ་ཡོད་ཙམ་པ་དེའི་ནང་ལོགས་ལ་ང་རང་ཚོ། ནག་ཆུ་ནས་ཡིན་རྒྱུ་ཨ་ཅག་ཅིག་ཡོད་རེད། དང་པོ་འོ་ཡ། ནག་ཆུ་ནས་ཚུར་ཡོང་བྱས་བྱས་ལྷ་ས་ཡ་ཨ་ནི་ཡོང་བྱས་བྱས་ཅུག་ཧྲི་ད་ཟ་ཁང་ནང་ལ་མི་གཡོག་པོ་འགྲོ་མཁན་འདི་ཅིག་རེད། ད་ཨ་ ཅག་མོ་རང་ག་རེ་རེད་ཟེར་སོང་ན། ཨ་ཅག་དེ་རིང་ཡིན་སོང་ངེད་ཀྱིས་ཁྱེད་རང་དྲི་བ་བལྟས་པ་ཡིན། སྐུ་མཁྱེན་ང་བཅུག་རོགས། ཚོགས་ཁང་ནང་ལོགས་ང་ཡིན་སོང་ཨ་འདྲ་ཨ་འདྲ་ཡིན་ས། སྤུ་གུ་ལ་པ་ཕ་ཡོད་མ་རེད། ང་ཚོ་མ་བུ་གསུམ་གཅིག་པུ་ཡིན་ས། ཁོང་ཚོ་བུ་གཉིས་ཡོད་རེད། བུ་གཉིས། ཨ་ནི་ང་ཡིན་སོང་སྔོན་མ་ཅོ་དང་དགའ་པོ་ཞེ་ན་བྱེད་རྒྱུ་འདྲ་ཡིན་ས། ཁོང་ཚོ་ཅོ་ཡོད་རེད་པ། ཨོ་ཡ་དགའ་པོ་ཞེ་ན་བྱེད་རྒྱུ་འདྲ། ཅོ་ང་ལ་ཡག་པོ་ཞེ་ན་སྐོར་བྱེད་ཡོད་ས། དངོས་འབྲེལ་ཅོ་ད་ལག་རྩལ་ལས་ཨོ་ཙི་ར་ཞིག་འདུག་ཨ་ཅག་མོ་རང་གིས་འགྲེལ་བཤད་རྒྱབ་དུས་ཙམ་པ་རེད་པ། ཨོ་ཙི་ར་ཡོད་རེད། བྱས་ཙང་ཅོ་གིས་ང་ལ་སྔོན་མ་ཡག་པོ་བྱས་དགོས་ས་ཨ་འདྲ་བྱས་བྱས་ང་གཉིས་མཉམ་པོ་བསྡད་པ་རེད་ས། བསྡད་བྱས་བྱས་ཆང་ས་ར་ཞིག་རྒྱབ་ད་ཅོ་ཧྲི། སྔོན་མ་ཡིན་སོང་ད་མི་གཞན་པ་ལས་ཀ་འགྲོ་ཙམ་པ་ཅོ་གིས་ཉི་མ་གཅིག་ལ་ཡིན་སོང་ང་ལན་ཞིག་འབྲེལ་བ་དང་མ་སོང་ཐེངས་མ་10་ཙམ་འདྲ། ཁ་པར་དང་མ་སོང་ཐེངས་མ་10་ཙམ་འདྲ་རྒྱག་གི་རེད་ས། ཨ་ནི་གཞུག་གུ་དེ་ལ་ང་གཉིས་ཆང་ས་ར་རྒྱབ་མཉམ་པོ་དེ་སྤུ་གུ་དང་པོ་དེ་སྐྱེས་པ་རེད་ས། སྤུ་གུ་རྒན་པ་དེ་སྐྱེས་པ་རེད་ས། དེ་སྐྱེས་དུས་ཙམ་པ་ཡིན་སོང་སྐྱེས་ཚར་བྱས་ཨ་ནི་ངེད་ཀྱི་སྤུ་གུའི་འོ་རྩམ་ཉོ་ཡག་ཡིན་ནའི་འདྲ། མཆོད་རྟེན་ཉོ་ཡག་ཡིན་ནའི་འདྲ། སྤུ་གུའི་དུག་ལོག་ཉོ་ཡག་ཡིན་ནའི་འདྲ། སོ་སོ་རང་ཉིད་ཕར་ཚུར་འགྲོ་ཙམ་པ་ཡིན་ནའི་འདྲ། ད་མི་མང་པོ་ཅིག་ཉོ་དགོས་རེད་པ། ཨ་འདྲ་ཉོ་དགོས་དུས་ཅོ་ལ་སྐུ་མཁྱེན་སྐུ་མཁྱེན་རྐྱང་རྐྱང་ཟེར་གོ་ཁྱི་གི་ས། ད་དེ་འདྲ་བྱེད་དགོས་འདུག་བཏང་ཨ། གཞུག་གུ་དུ་བ་ད་སྐུ་མཁྱེན་རང་ཟེར་གོ་ཁྱི་གི་ས། དངོས་འབྲེལ་སོ་སོའི་གི་ཅོ་ཡིན་ནའི་སོ་སོའི་གི་ཅོ་དེ་ཨ་ཅག་དེ་གཅིག་པོ་མ་རེད་བ། མི་ཅོ་དེ་ལས་སྤུ་གུ་རེད་པ། ཡིན་ནའི་ལས་ཕར་ཞོ་འཐེན་གོ་ཁྱི་གི་ས། ཡ་བྱེད་ཀྱི་མི་འདུག་ས། སྐུ་མཁྱེན་སྐུ་མཁྱེན་ད་འདྲ་བཏང་ད་སུ་ཟམ་པ་རེད་པ་ཁོང་ཚོ། ཨ་ནི་ད་ག་འདྲ་ག་འདྲ་ལབ་དགོས་རེད་པས། ཅོ་ལས་གཞན་པ་ལབ་ཀྱི་ཡོད་པ་འདྲ། ཡིན་བས་ཅོ་སོ་སོ་གཅིག་པོ་དཀའ་ངལ་གྱི་དངུལ་བསགས་དགོས་རེད་པ། དེང་སང་ཡིན་སོང་ན། རེད་པ་ཁོང་ཚོ། 夫妻། ཨོ་སུ་དང་སུ་ཡིན་སོང་ནི་རེད། སུས་དཀའ་ལས་རྒྱབ། སུས་དཀའ་ལས་རྒྱབ་བྱས་བྱས་དངུལ་བསགས་པ་ཡིན་ན་ལས་དཀའ་ལས་ཁག་སོང་ཟེར་གི་རེད་མ་ཤོད་ཅིག་གི། རང་ཡིན་སོང་ན་སྤུ་གུ་བལྟས་བྱས་དཀའ་ལས་ཁག་སོང་། སྤུ་གུ་སྐྱེས་བྱས་དཀའ་ལས་ཁག་སོང་། རང་ནང་ལས་བྱས་བྱས་དཀའ་ལས་ཁག་སོང་། སུ་གཅིག་གིས་གཟིགས་མ་རེད། འདི་བྱས་བྱེད་མཁན་གཅིག་གིས་ཁོ་རང་ཡོད་མ་རེད། ཁྱེད་རང་བསམ་དང་ད་རེད་མ་རེད་ཡ། རེད་པ། དངུལ་བསགས་པ་ནི་ད་རང་དཀའ་ལས་ཁག་སོང་ཨ་ཟེར་གི་རེད་པ་མ་ཤོད་ཅིག་གི། སྤུ་གུ་བལྟས་བྱས་རང་དཀའ་ལས་ཁག་སོང་ཟེར་གི་མ་རེད། ཡིན་བས་དེང་སང་སྤྱི་ཚོགས་སྒང་ལ་དགོས་མཁོ་ཆེ་ཤོས་དེ་དངུལ་ཡིན་དུས་ཙམ་པ། ཅོ་ལ་རྐྱང་རྐྱང་དེ་ད་ཟེར་ལབ་རེད་པ། ཅོ་དངུལ་བསགས་ག་ཕྱིན་དཀའ་ལས་ཁག་དེ་རང་གིས་དེ་ད་ཟེར་ལབ་རེད་པ་ཁོང་ཚོ། ཨ་ནི་གཞན་པ་ལོག་འགྲོ་གི་རེད། འོ་འདུག་བྱས་བྱས་ཁོང་ཚོ་ཨ་ཅག་ག་རེ་བྱས་པ་རེད་ཟེར་སོང་ན། སྔོན་མ་མི་དེ་ལ་བསྡད་མི་འདུག་ས། 真的 སྤུ་གུ་ང་གཉིས་མཉམ་པོ་རེད་མ་ཤོད། ང་གཅིག་པོ་ལས་མ་རེད། ཡིན་ནའི་ལས་འོ་རྩམ་ད་དེ་གས་ཉོ་ཡ་ཡིན་སོང་ན་ངས་ཀྱི་ཞོ་འཐེན་གོ་ཁྱི་གི་ས། ཅོ་སྐུ་མཁྱེན་དེ་ད་ཟེར་ལབ་གོ་ཁྱི་གི་ས། ཡིན་བས་ཁོང་ཚོ། མི་ད་སྤུ་གུ་ལ་སྒོར་མོ་20་ཙམ་30་ཙམ་བྱིན་ཡ་ཡོད་ཙམ་དེ་ན་ནི་ཁོང་ཚོ་སྤུ་གུ་བྲོ་བ་ཤེས་ཀྱི་མེད་འགྲོ། ན་གི་མེད་འགྲོ་ཅིག་བྱེད་ཀྱི་རེད་པ། བྱས་ཙང་200་དང་300་ཙམ་འདྲ་དགོས་དུས་ཙམ་པ་ཁོང་ཚོ་ད་བལ་ཚོ་རོགས་གྲོགས་མ་ཉོས་པ་ན་དངོས་འབྲེལ་དྲང་འབྲེལ་སྤུ་གུ་དུ་བ་ན་ཅིག་བྱས་པ་ན་མི་གནས་ཚུལ་ར་ལྷག་པ་ཡིན་ན་ཡོང་གི་མ་རེད་པ། བྱས་ཙང་ཅོ་ལ་མ་སི་རང་སི་རེད། ཨོ་འདུག་བྱས་བྱས་ཨ་ནི་ཨ་ཅག་མོ་རང་སྤུ་གུ་སྐྱེས་དུས་ཙམ་པ་སྤུ་གུ་བལྟས་དགོས་རེད། ནང་ལས་བྱེད་དགོས་རེད། ཨ་འདྲ་བྱས་བྱས་ལས་རེད། ཨ་ནི་ཅོ་ལ་དེ་ད་གཅིག་དེ་ད་གཉིས་དེ་ད་ཉི་མ་ད་ག་ཞིག་ལབ་པ་རེད་པ། ཨ་ནི་ཅོ་གསུང་གི་ཡོད་འདྲ། ད་རྦད་དེ་ག་ན་གཞན་པ་དང་མ་སོང་ལོག་ཚར་བཞག་ས། ཡ་བྱེད་ན་བྱེད་ཉན་མི་འདུག་ས། 真的 就是 ང་རང་སོ་སོའི་གི་རང་ཉིད་ཀྱི་ཨ་མ་དང་མ་སོང་ནས་ཁོང་ཚོའི་ནང་ནས་ཁོ་གཉིས་མཉམ་པོ་ཞུ་བོ་ལོག་ལོག་ཐོན་རྒྱུ་འདྲ་རེད་འདུག་ག་ཨ་མ་ཁོང་ཚོའི་ནང་ནས་ཀྱི་ད་ལེགས་ལེགས་སྟེར་གི་ཡོད་ས། འོ་ཙམ་ད་འདྲ་ཡོད་རེད་བ། ཁོང་ཚོའི་ནང་གི་ད་མནའ་མ་ད་འདྲ་ཡོད་རེད། ཁོང་ཚོས་ཀྱི་ཉོ་རྒྱུ་དེ་འདྲ་ལེགས་ལེགས་སྟེར་གི་ཡོད། དེ་ནས་སྤུན་ཀྱག་དེ་གས་ད་ག་འདྲ་ང་རང་སོ་སོའི་གི་གང་མ་འོ་མ་འདྲ་ཡོད་རེད། དེ་ཚོས་ང་ལ་རོགས་པ་ལེགས་ལེགས་བྱེད་གི་ཡོད་མ་ཤོད་ཅིག་གི་ཅིའི་ཆ་ནས་ད་ང་ལ་བསྟན་ཡག་ས་གས་མེད་ས། འོ་འདུག་བྱས་བྱས་ཡིན་སོང་ད་དེ་རེད། གཞན་པ་ལེགས་ལོག་འདུག་ག་ཁོང་ཚོ། ཨ་ནི་ད་སྤུ་གུ་གཉིས་པ་དེ་སྐྱེས་པ་རེད་ས། སྤུ་གུ་བུ་གཉིས་ཡོད་རེད་བ། ཆུང་བ་དེ་སྐྱེས་དུས་ཙམ་པ་ཟླ་བ་2་ཙམ་ནས་ཅོ་མཐོང་ཡག་ཡོད་མ་རེད་ཁོང་ཚོ། མཐོང་སའི་ཡུལ་ལས་འོ་ད་ཡ་ཡུལ་བྱེད་ཉན་མི་འདུག་ས། དངོས་འབྲེལ་སོ་སོའི་སྤུ་གུ་ཡིན་ནའི་ལས་ཁོང་ཚོ་བོད་རིགས་རེད། ཡ་ང་སྙིང་རྗེ་སྟེར་གི་ཡོད་མ་རེད། བྱས་ཙང་ང་རང་ཚོ་བུ་མོ་བུ་མོ་ཟེར་དུས་ཙམ་པ་ཁོང་ཚོ་སོ་སོ་རང་ཉིད་ཀྱི་ལྟད་མོ་ལྟོས་ཤོག་ཨ་བསམ་བསམ། སོ་སོའི་སྤུ་གུ་ཡིན་ནའི་འདྲ། སོ་སོ་རང་ཉིད་ཡིན་ནའི་འདྲ། སོ་སོས་ཀྱི་གསོ་ཐུབ་ཙམ་ཅིག་མི་ལ་རེ་མ་དགོས་ཙམ་ཅིག་སོ་སོའི་གི་ཁྱོ་ག་འོ་ཡ་ཅོ་ཨ་ཅོ་ག་རེ་ཡིན་ནའི་ལས་གཅིག་བྱས་དགོས་བཏང་དགོས་བྱུག་དགོས་ཟེར་གི་རེད། ཡག་པོ་བྱས་དགོས་ཟེར་གི་རེད། དང་པོ་ཆང་ས་མ་བརྒྱབ་དུས་དགའ་པོ་བྱེད་དུས་ཙམ་པ་རེད་པ། ཁོང་ཚོ་ཡིད་ཆེས་གཅིག་གིས་བྱེད་རྒྱུ་མ་རེད། དངོས་འབྲེལ་དྲང་འབྲེལ་ད་འགྱུར་བ་འགྲོ་རྒྱུ་གཏན་འཁེལ་རེད་ཁོང་ཚོ། ཨོ་ཡ་ལ་འདིའི་གཞུག་མ་གི་མི་དེ་ག་འདྲ་ཡིན་མིན་ངས་ཧ་གོ་གི་ཡོད། ཡག་པོ་ཞེ་ན་ཡོད་རེད། བྱས་ཙང་གཞུག་མ་ལ་ཡ་བྱེད་ཀྱི་རེད། ཡག་པོ་བྱེད་ཀྱི་རེད་བསམ་བསམ་ཨེ་འདྲ་བསམ་བློ་གཅིག་གིས་བཏང་མྱོང་བ་མ་རེད་ཁོང་ཚོ། དེ་འདྲས་སུ་ཡག་གོ་གི་རེད་པས། མི་ཟེར་མཁན་འགྱུར་ལྡོག་འགྲོ་རྒྱུ་གཏན་འཁེལ་རེད། བྱས་ཙང་ཁྱེད་རང་ཚོ་བུ་མོ་རེད་པ། ཁོང་ཚོ་ང་རང་ཚོ་ད་དུ་བ་ཞེ་ན་རྩད་བྱེད་དགོས་མ་རེད། སོ་སོའི་ལུང་པའི་ཁྲིད་དུ་བ་ལྟོས་དང་། ད་ག་སེ་ཁྲིད་དུ་བ་ལྟོས་དང་། མང་པོ་མང་པོ་ཡོད་རེད་ཁོང་ཚོ། བྱས་ཙང་ང་ཡིན་སོ་ཐུགས་རྗེ་ཡོང་རྒྱུ་ཡིན་ས། ཨ་ཅག་སྐུ་མཁྱེན་ད་ཡིན་སོ་སྐྱོ་བོ་སྐྱོ་བོ་ཡིན། ནག་ཆུ་ནས་ཡིན། དངོས་འབྲེལ་དྲང་འབྲེལ་སྤུ་གུ་ལ་པ་ཕ་ནི་ཡོད་མ་རེད། བསྟེན་ས་བྱ་ས་ཁོ་ར་མེད་ས། མེད། བྱས་ཙང་ང་ལྷ་ས་ལ་འདྲ་ཅིག་ལས་ཀ་བྱེད་ཅིག་ཡོང་རྒྱུ་ཡིན། སྤུ་གུ་བུ་ཅོ་ལ་རྒན་པ་དེ་བུ་ཅོ་ལ་ཡ་སྐྱེ་དགོང་དག་མ་སུས་ཁོང་ཚོ་སྤུ་གུ་བུ་ཆུང་བ་དེ་ཁྲིད། འོ་ཡ་ཟ་ཁང་ནང་ལས་ཀ་བྱེད་ག་འགྲོ་རྒྱུ་3600་ལྷག་ཅིག་ཡོད་རེད་ས། གླ་སྐོར་ཁག་གི་མི་འདུག་ས། ད་ཡིན་ན་སོ་སོའི་འགྲོ་སོང་ཞིག་བཏང་། འོ་ཡ་ཁང་པའི་ཁང་རིན་ཞིག་སྤྲད། 540་བྱེད་མཁན་ཁང་པ་ཆུང་ཆུང་ནང་བསྡད་ཡོད་རེད་ཁོང་ཚོ། ད་དུས་ཙམ་པ་ཨ་ཅག་མོ་ར་ད་ལྟ་ཡིན་འགྲིག་གི་མ་རེད་པ། ད་སྤུ་གུ་རྒན་པ་དེ་ཡ་སྐྱེ་ཅ་ལག་ཅིག་ཉོས། སྤུ་གུ་སློབ་གྲྭ་ནས་ཅིག་ཉོས་ཟེར་གི་གཉིས་ཉོས་ཟེར་གི་དེ་གས་ཆབ་ཚང་ཁོ་ར་མི་སྤུ་གུ་ཆབ་ཚང་ཁོ་ར་ཡོད་དུས་ཙམ་པ་སྤུ་གུ་ལ་པ་ཕ་མེད་པ་བྱས་བྱས་ཨ་ནི་ང་ཉོ་ཡ་མེད་བྱས་དེ་ནས་ཡོང་གི་མ་རེད་པ། ཡ་ང་གི་རེད་པ། སྙིང་རྗེ་གི་རེད་པ་སྤུ་གུ། ད་དེ་ནས་སྤུ་གུ་ཆུང་ངུ་དེ་ལ་ཡང་ལས་འོ་རྩམ་ཉོ་དགོས་ཡོད་ས། ཁོང་ཚོ་མི་སྟེར་དགོས་རེད་པ། ལྟོ་སྟེར་དགོས་རེད་པ། ཨ་འདྲས་ཆུ་ཚོད་མ་ཨ་ཅག་གླ་སྐོར་ཁ་ཡ་མི་འདུག་ས། ད་ཡིན་ན་3600་ལེན་དགོས་ཡོད། ཨ་ནི་མི་གཡོག་པོ་ཚོ་དཀའ་ལས་ཁག་པོ་ཞིག་ན་ལས་ད་དཀའ་ལས་ཡོད་ན་ལས་གལ་མི་འདུག་ཡིན་ནའི་ལས་གླ་ཆ་དེ་3600་ལས་མི་འདུག་ཙམ་པ་ང་ཡོང་ཡག་ཁོ་ར་མི་འདུག་ཨ་ཅག་སྐུ་མཁྱེན་ད་ང་ཡི་གེ་ཤེས་ཀྱི་མེད་ནས་ཨ་ཅག་རང་གིས་བཅུག་དགོས་ཟེར་གི་བཅུག་དགོས་རེད་པས། གཏན་འཁེལ་བཅུག་དགོས་རེད་པས། གླ་དགོས་ཟེར་གི་ཨ་ཅག་སྐུ་མཁྱེན་ད་ང་བཅུག་རོགས། ང་ལ་ད་རེས་ཡིན་སོང་ཅི་ཧུའེ་ད་མ་སོང་ན་རྐང་གཅིག་སྤྲད་རོགས་ཨ་ཅག་སྐུ་མཁྱེན་ས། ཨ་ནི་འདུག་བྱས་བྱས་ཁོང་ཚོ་ངེད་ཀྱིས་བཅུག་རྒྱུ་རེད། ཨོ་ཡ་འདུག་བྱས་བཅུག་བྱས་ཡིན་སོང་ཨ་ཅག་རང་ངེད་ཀྱིས་ཧུར་ཐག་འབད་ཐག་བྱེད་ཤོག་ཨ། སུ་གཅིག་ལ་བསྟེན་རྒྱུ་ཡོད་མ་རེད། གལ་ཡོད་མ་རེད། ལྟད་མོ་ལྟོས་ཤོག་ཨ། ངེད་ཀྱི་མི་དེ་རང་ལ་བལྟས་བྱས་རེད་པ། ཨ་ཅག་རང་སྔས་མ་གི་ཅོག་དེ་རང་ལ་བལྟས་བྱས་ཨ་ཅག་གིས་ལྟད་མོ་ལྟོས་ཤོག་ཨ་བསམ་བསམ་བྱེད་དགོས་རེད། སྤུ་གུ་དེ་གཉིས་ལ་བསམ་བཏང་དགོས་རེད། ཧུར་ཐག་འབད་ཐག་བྱས་བྱེད་ཤོག་ཨ་ཟེར་ལབ་རེད། ངེད་ཀྱིས་ལབ་རེད། ཨ་ཅག་མོ་རང་དངོས་འབྲེལ་དྲང་འབྲེལ། ཁ་ལ་ཉན་ཉན་ཅིག་ལ་རེད། 因为 དངུལ་བསགས་འདོད་བསམ་ཡོད་རེད་པ། མི་ང་མཉམ་པོ་ཡོང་འདོད་ཡོད་རེད་པ། འོ་འདུག་བྱས་བྱས་ཡིན་སོང་། ངའི་ཁ་ལ་ཉན་བྱས་དངུལ་བསགས་བྱས་བསྡད་པ་རེད། ཚོང་རྒྱབ་བྱས་བསྡད་པ་རེད། ཁོང་ཚོ་དང་པོ་དེ་ལ་ཨ་ཅག་རང་གིས་3000་བྱས་བྱས་འཐེན་པ་རེད་ཁོང་ཚོ། འོ་འདུག་བྱས་བྱས་འཐེན་བྱས་བྱས་ག་ལེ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 ་ལ་ཡ་སོ་སོ་ཡར་ཡར་ཕྱིན་བྱས་བྱས་ཡིན་སོང་ན་ཨ་ནི། ཐེངས་མ་གཅིག་རང་གཅིག་བལྟས་པ་རེད་ངས་ཀྱི། ཨ་ཅག་ད་ག་རེ་ཨ་ཅག་ག་ལེ་ག་ལེ་ཡར་འགྲོ་གི་འདུག་ཨ། ཨ་ནི་ངས་ཀྱི་ཨ་ཅག་ད་རེས་ག་ཚོད་བྱུང་འདུག་གས་ཅིག་བལྟས་དུས་ཙམ་པ་ཡིན་སོང་ན་ཨ་ཅག་གིས་ཁྲི་གཉིས་དང་ཉེ་ག་ཚོད་དེ་ཁྲི་2་དང་3300་ལྷག་ཙམ་བསགས་པ་རེད། དེ་འདུག་ས་ཨ་ཅག་དེ་འདུག་ས། ཨ་ནི་3600་ལྷག་དེ་སོ་སོའི་གི་ཟ་ཁང་ནང་ལས་ཀ་བྱེད་རྒྱུ་དེ་རེད་ཁོང་ཚོ། ད་དེ་ནས་3600་ལྷག་བྱས་དེ་དེ་ཡིན་སོང་ཨ་ཅག་གི་ཞོར་ལ་ཡ་ཁོང་ཚོ་སྤོས་བཙོང་གི་ཡོད་རེད། བསང་བཙོང་གི་ཡོད་རེད། 提心啤酒 香水 ཟེར་གི་རེད་པ། ཨ་འདྲས་བཙོང་གི་ཡོད་རེད། ཁྱེད་རང་བསམ་དང་ད། སྤུ་གུ་ཁྲིད་བྱས་ཁོང་ཚོ་ཟ་ཁང་ལས་ཀ་འགྲོ་གི་ཡོད་རེད་ད། ད་དུང་ལས་སྤོས་བཙོང་བསང་བཙོང་སྤུ་གུ་རྒན་པ་སློབ་གྲྭ་ཡར་སྐྱེལ་དགོང་དག་མར་བསུས་ད་དུང་ཞོར་ལ་ཚོང་རྒྱག་གི་ཡོད་རེད་ད། ཁ་ཤས་ནང་ལ་ད་ག་བསྡད་ཡོད་རེད་པ་ཁོང་ཚོ། ང་རང་ཚོ་སློབ་གྲྭ་ཐོན་ཀྱོག་ཁ་ཤས་སྤུ་གུ་ནི་ཡོད་མ་རེད་པ། ལས་ཀ་ལས་ཡོད་མ་རེད། ཕ་མ་པ་ར་ཟས་བྱས་ཨ་འདྲ་བསྡད་ཡོད་རེད་པ། ངས་བྱས་ན་རྒྱུན་དུ་ལེགས་གཏོང་ཁོང་ཚོ། ད་ལྟ་ཡིན་སོང་སྐྱིད་པོ་ཡོད་རེད། གཞུག་གུ་གཉའ་ལ་བཏང་གི་རེད་དངོས་འབྲེལ། འོ་ཡ་ཨ་ཅག་མོ་རང་སྡུག་རུས་ད་ག་སེ་རྒྱབ་པ་རེད། མིས་ངས་ད་སྡུག་རུས་རྒྱབ་ཉེ་ལ་ད་མིའི་ནང་གི་བླ་མ་དཀོན་མཆོག་དེ་མ་སོང་ཕི་ནས་གཟིགས་བསྡད་ཡོད་རེད། དཔེ་དེ་ད་ག་ནས་གྲུབ་འབྲས་ཅིག་སྤྲད་རྒྱུ་གཏན་འཁེལ་རེད་རེད་པ། ཁོང་ཚོ་སྡུག་རུས་བྱེད་ཀྱི་ཨ་ནི་དངོས་འབྲེལ་དྲང་འབྲེལ་དཀའ་ལས་རྒྱབ་ཀྱི་མི་ཡོང་གི་ཡོད་ཀྱི་རེད་པ་མི་རེད་པ། འོ་འདུག་བྱས་བྱས་ཡིན་སོང་ཨ་ཅག་མོ་རང་གི་ཁྱོན་བསྡོམས། ཁྲི་གཉིས་དང་3300་ལྷག་ཙམ་བསགས་ཡོད་རེད། ད་འདུག་བྱས་བསགས་པ་རེད། ཨ་ཅག་མོ་རང་འདུག་བྱས་བསགས་པ་རེད་ཁོང་ཚོ། འདུག་བྱས་བྱས་བསགས་བྱས་ཡིན་སོང་ད་མི་ཟླ་བ་མི་རེ་ངོ་རེ་འགྲོ་ཙམ་པ་དེ་ཚད་ཀྱི་མ་རེད། ཁ་ཤས་ནི་དེ་ཚད་ཀྱི་མ་རེད། སླེབས་ཙམ་སླེབས་ཙམ་སླེབས་ཙམ་གང་ལྟར་ཁྲི་གཉིས་དང་ལྷག་ཙམ་ལྷག་ཙམ་ལྷག་ཙམ་ཡོང་གི་རེད་པ། ཏག་ཏག་རེ་ཞིག་མི་ཁྲི་གཉིས་དང་3300་ཟིན་འདྲ་ཡོང་གི་མ་རེད་པ། འོ་ཡ་ཨེ་འདྲ་ཡོང་དུས་ཙམ་པ་ཡིན་སོང་ན་ཨ་ནི་ད་འགྱུར་ལྡོག་ཆེན་པོ་ཞེ་ན་ཕྱིན་ཡོད་རེད། དངོས་འབྲེལ་དྲང་འབྲེལ་མིག་གིས་མཐོང་གསལ་རང་ལ་ག་འདྲ་ཡོད་རེད་སོ་སོ་ན་སྤུ་གུ་སྐྱེས་པའི་ཞོར་ལ་ཡར་ཕྱིན་མར་ཕྱིན་བྱེད་ཀྱི་རེད་པ། ཨེ་འདྲ་ཞོར་ལ་ཡང་ངེད་ཀྱི་工作室 ལ་ཡོང་གི་ཡོད་རེད་ཁོང་ཚོ། ཨ་ནི་ཡོང་དུས་ཙམ་པ་ཡིན་སོང་ན། ཨ་ཅག་དེ་ག་འདྲ་རེད་པས། ངས་ཀྱི་ཤེས་ཀྱི་མི་འདུག་ཨ་འདྲ་ཟེར་གྱི་ཟེར་གྱི་རེད། ཁ་ཤས་ཁ་པར་རྒྱག་གི་རེད། ཁ་ཤས་ནི་ཡར་མར་ཡོང་པའི་ཞོར་ལ་ཞོར་རང་རེད་ཡོང་གི་རེད། ཨ་ནི་ངས་ཀྱི་དེ་སྐད་ལབ་ཚར་བ་རེད། ལབ་དུས་ཙམ་པ་ངའི་འཁྲིས་ལ་ཡོང་གི་རེད་པ། ཨ་ནི་ཕྱི་ཚུལ་ནས་རྣམ་པ་ཨ་འདྲ་བལྟས་ད་ཁོང་ཚོ། ཁོང་ཚོ་ང་སྟོང་ཕྲག་བསགས་ཀྱི་ཡོད་ད་ང་ཁྲི་ཕྲག་བསགས་ཀྱི་ཡོད་ད་ཟེར་གྱི་ཡོད་མ་རེད། ཕྱི་ཚུལ་ནས་རྣམ་པ་ཨ་འདྲ་བལྟས་ད། སྤུ་གུ་དེ་གཉིས་ག་འདྲས་འདུག་གས། སྔས་མ་སྤུ་གུ་དེ་གཉིས་ག་འདྲས་ཡོད་རེད་པས། ཨ་ཅག་དེ་སྔས་མ་ག་འདྲས་ཡོད་རེད་པས། རེད་པ། ད་ལྟ་ཡིན་སོང་ན་འགྱུར་ལྡོག་ག་འདྲས་ཕྱིན་འདུག་གས། ད་ག་བལྟས་ན་ཧ་གོ་གི་རེད། ཨ་ཅག་ག་ཚོད་བསགས་ཀྱི་ཡོད་པས། ཨ་ཅག་རང་ཟླ་བ་གཅིག་ལ་ག་ཚོད་བསགས་ཀྱི་ཡོད་དྲིས་ཀྱི་ཡོད་མ་རེད། ཕྱི་ཚུལ་ནས་བལྟས་ད་དངུལ་ཡོད་མ་ཡོད་མི་དེ་ལ་དངུལ་ཡོད་མ་རེད་ལམ་སེང་ཧ་གོ་གི་རེད། 真的། རེད་པ་ཁོང་ཚོ། སྤུ་གུ་གཙང་རུ་ལས་ཕྱིན་ཤག་ཁོང་ཚོ། 真的 དངོས་འབྲེལ་དྲང་འབྲེལ་ཡིན་ད། ཨ་ཅག་མོ་རང་ནས་གཅིག་པ་རེད། ངོ་སྔས་མ་ད་འདུག་སེ་ར་ཡིན་དེ་གཅིག་ཡོད་ར་ཁོང་ཚོ། ཨ་འདྲ་བས་ཁྱད་མཚར་ཡོད་ར་མ་ཞུ། དངོས་འབྲེལ་དྲང་འབྲེལ་ངོ་ལས་ནག་པོ་ར་བྱས། ཧུ་ཧུ་ནི་བྱེད་ཤེས་ཀྱི་མ་རེད། ཤ་ཁ་མང་ཤ་སྐྱེས་ཟེར་གྱི་རེད་པ། ཤ་སྐྱེས་མང་ང་ཅིག་ཡོད་རེད། 真的 ཤ་བཟོས་ད་འདྲ་སྐུ་ཉུང་གོ་ར་ཡོད་མ་རེད། ཤེས་ཀྱི་གོ་ར་མ་རེད་ཁོང་ཚོ། དངུལ་ཡོད་དུས་ཙམ་པ་སྤྱི་ཚོགས་འགྲོ་སྟངས་ལས་ཧ་གོ་གི་རེད། འོ་ཡ། ཤ་བཟོས་ར་ཅིག་ཉོས་ཆུ་ཆུ་ད་ད་གང་པོ་བྱས་ཆུ་བོ་ར་ཅིག་གོན་བྱས་ཏིང་གི་ཚོགས་ར་ཁོ་ཀྲོབ་ཀྲོབ་ཀྲོབ་སེ་ཡོང་ག་ཅིག་རེད། ཨ་ནི་སྤུ་གུ་དེ་གཉིས་ལས་གཅིག་པ་རེད། དངོས་འབྲེལ་དྲང་འབྲེལ་སྤུ་གུ་གྲུང་རང་རེད། གྲུང་རིག་རེད། གཙང་ལོས་ལས་ཁག་རེད་ཤག་ཁོང་ཚོ། འོ་འདུག་བྱས་བྱས་ཡོང་ག་ཅིག་རེད། ཨ་ནི་དེའི་ཚེག་མ་རེད། མི་སི་ངས་དེ་དང་པོ་ཡིན་སོང་ཁབ་རྩལ་མེད་དུས་ཙམ་པ་དངོས་འབྲེལ་ང་རང་སོ་སོ་རང་ཉིད་ནས་གཅིག་པ་རེད་ཁོང་ཚོ། དངུལ་ཡོད་དུས་ཙམ་པ་སོ་སོ་གདེང་ཚོད་དང་མ་སོང་ནི་ཡོད་རེད། 就是 བློ་ཁོག་དང་མ་སོང་ནི་ཡོད་རེད། བདེ་སྐྱིད་ཡོད་རེད། ཨ་ནི་སྐད་ཆ་ཁོ་ར་སོ་སོའི་གི་བ་སི་ཡམ་ད་ག་ཐོན་ཡོང་གི་འདུག་ག་ཨ་ཅག་མོ་རང་ཡིན་གཅིག་པ་རེད། ཨ་ཅག་མོ་རང་ནང་བཞིན་གྱི་ད་ང་ཚོའི་གི་工作室 ནང་ལ་སྤུ་གུའི་ཨ་མ་འདྲ་ཚོང་རྒྱབ་བྱས་བསྡད་ཡོད་ར། ཁོང་ཚོ་མཉམ་པོ་མི་ངོ་ཤེས་ཀྱི་ཡོད་མ་རེད། དེ་རེད། ཁོང་ཚོ་མཉམ་པོ་སྐད་ཆ་ར་བཤད་བྱས་བསྡད་ཀྱི་འདུག་སྔས་མ་ཨ་ནི་ཨ་ཅག་ཨེ་འདྲ་གཅིག་གི་ཁོང་ཡོད་མ་རེད། ཨ་ཅག་ད་ཁྱེད་ཚོ་མ་ད། ཟེར་མཁན་ཅིག་མིན་པས། ཁོང་ཚོ་ནག་ཆུའི་སྐད་རེ་བཤད་སྐད་དེ་གང་ལྟར་སྐད་ལས་ཆུང་ཆུང་ར་ཞིག་བྱས། ཨ་ནི་ངས་ཀྱི་ཨ་ཅག་ཨོ་ཨོ་ཀྱི་ངས་ཟེར་གོ་ཁྱེའུ་ཡོད། དེང་སང་ཁག་ཁག་རེད་ཁོང་ཚོ། དངུལ་ཡོད་དུས་ཙམ་པ་ཁག་ཁག་འགྱུར་ལྡོག་ལས་ཞེད་སྣང་ཕྱིན་ཤག་དངོས་འབྲེལ་འོ་འདུག་སེ་རེད། གྱོང་རོ་ལས་ཕྱིན་ཡོད་རེད། ཨ་ཅག་ང་ཤི་ཁོ་ར་མི་འདུག་ས། ད་ཡིན་ནའི་དངོས་འབྲེལ་དྲང་འབྲེལ་ཚོང་ལས་དེ་གང་ལ་ཕྱིན་བྱས་ཡིན་སོང་ན་ད་ང་འགྲིག་ད་ཁོ་ར་ཆོད་ས། ང་འགྲོ་ཡག་གི་ལམ་ཁ་ཁོ་ར་འགྲིག་ཤག་ས། དྲན་དང་ང་སུ་དང་སུ་ཡིན་ནའི་ལས་ཤི་ཁོ་ར་མི་འདུག་ས། སྔས་མ་ང་སྐྱོ་པོ་བྱས་བྱས་དེ་བསམ་བློ་དང་ད་ང་ཅོག་གི་ཡ་བྱེད་ཀྱི་མི་འདུག་ཨ་བསམ་བསམ་གི་བསམ་དེ་ཡ་ང་དངོས་འབྲེལ་དྲང་འབྲེལ་གི་སྤུ་འདྲི་ད། ཨ་འདྲ་བྱེད་ཡག་ཁོ་ར་མི་འདུག་ས། 其实 སོ་སོས་འཇོན་པ་ཡིན་ན་ལས་ཀ་ག་འདྲ་བྱས་བྱས་འདུག་ཨ་ཅག་དངོས་འབྲེལ་དྲང་འབྲེལ་གི་ད་ཡིན་སོང་ན་འགྲིག་ཤག་ས། 就是 ཟ་ཁང་ལས་ཀ་དེ་ནས་ཐོན་པ་རེད་ཁོང་ཚོ། སོ་སོ་རང་ཉིད་540་བྱེད་མཁན་གི་ཉི་མ་མེད་ཀྱོག་སྒེའུ་ཁུང་མེད་ཀྱོག་གི 就是 ཁང་པ་ཅོག་ར་房租 བྱེད་དེ་ནས་ཐོན་བྱས་བྱས་1600་ལྷག་བྱེད་མཁན་ཁང་མིག་གསུམ་རེ་ཅིག་ཡོད་རེད་ཁོང་ཚོ། དེའི་ནང་ལ་སྤོས་པ་རེད། ཨ་ཅག་མོ་རང་ལམ་སང་ཁང་པ་ཉོས་གཅིག་རྦད་དེ་ཞེད་སྣང་བྱས་ཡོད་མ་རེད། མོ་ཊ་ཉོས་གཅིག་ཅ་ཅ་མ་ཞིག་གཅིག་གིས་བྱས་ཡོད་མ་རེད། ཡིན་ལས་མ་ཐ་ཚ་སོ་སོའི་གི་འཚོ་བ་ལ་འགྱུར་ལྡོག་ཕྱིན་ང་མ་ཐ་ཚ་ལས་ཟླ་བ་གཅིག་ལ་3600་ལྷག་བསགས་མཁན་ཅིག་ཡིན་སོང་ཁྲི་2་ལྷག་ཙམ་བཟོ་ཐུབ་པ་ཨ་འདྲས་བྱས་ཡོད་རེད། ཁང་པ་就是 ཁ་ས་དེ་房租 ལས་སྤོས་ཡོད་རེད་ཁོང་ཚོ། 房租 ལས་སྤོས་བྱས་བྱས་ཨ་འདྲས་ཨ་འདྲས་ནང་བསྡད་ཡོད་རེད། ལས་ཀ་3600་བྱེད་མཁན་ལས་དཀའ་ལས་དག་རྒྱག་དགོས་ཡོད་མ་རེད། ད་ཚོང་རང་རྒྱབ་བྱས་ནང་ལ་རང་བསྡད། ཨ་ནི་ང་རང་ཚོ་སྤུན་ཟླ་མེད་པས་ཁོང་ཚོ་ཀམ་པ་ལི་དང་བ་དན་དང་འདྲེ་ལྷས་བྱས་བསྡད་ཡོད་རེད། ཁོང་འདྲེ་ཨ་འདྲེ་ལྷས་བྱས་བྱས་ཨ་ནི་ཞོར་ལ་ཚོང་རྒྱབ་བྱས་བསྡད་ཡོད་རེད། འོ་འདུག་སེ་རེད་ཨ། ད་ཤི་ཁོ་ར་མི་འདུག་ས། དངོས་འབྲེལ་དྲང་འབྲེལ། འོ་འདུག་བྱས་བྱས་ཡིན་སོང་ཡི་གེ་གཅིག་གི་ཀ་ན་གཅིག་གི་མ་ཤེས་མཁན་གཅིག་གི་རེད་པ། ཁོང་ཚོ་ཁྲི་2་དང་3300་ལྷག་དེ་ནས་3600་དེ་ཡིན་སོང་ཟ་ཁང་ནང་ལས་ཀ་བྱེད་རྒྱུ་རེད། དེ་ལ་འཕྲོས་ཀྱི་ཡིན་སོང་ལེགས་ཙི་ཅི་ད་སྤོས་བཙོང་བསང་བཙོང་བྱེད་དགོས་རེད་པ། གང་ལྟར་ཁྱོན་བསྡོམས་ཁྲི་1་དང་6000་ལྷག་ཅིག་ནས་ཚོང་རྒྱབ་བྱས་ཨ་འདྲེ་ཟླ་བ་ལ་ཡོང་གི་ཡོད་རེད་ཁོང་ཚོ། ཨ་ཁྱེད་རང་བསམ་སྟངས་དང་ཡི་གེ་ཀ་ན་གཅིག་གི་མ་ཤེས་མཁན་གཅིག་གི་འབྲོག་པ་གཅིག་གི་ཡིན་སོང་ན། ཟླ་བ་གཅིག་ལ་ཚོང་རྒྱབ་བྱས་ཁྲི་1་དང་6000་བྱུང་བ་རེད་ཟེར་ན་ཁྱེད་རང་ཚོ་ཡིད་ཚིམ་པོ་འདུག་གས། ཁྱེད་རང་རང་ཉིད་ཡིན་ན། 就是 ད་སྡོད་ས་བྱེད་ད། གལ་སྲིད་ཁྱེད་རང་རང་ཉིད་འོ་ཡ། དངུལ་དེ་བསགས་མཁན་དེ་རེད། ཨ་ནི་ཡིད་ཚིམ་པོ་འདུག་གས་འདུག་ཅེས་བསམ་སྟངས་དང་། མ་ཡིན་མ། 真的། ང་རང་སོ་སོའི་ངོས་ནས་བཤད་ན་མ་ཡིན། 真的 དངོས་འབྲེལ་དྲང་འབྲེལ་ཡི་གེ་གཅིག་གིས་མ་ཤེས་པ་གཅིག་གི་ངོས་ནས་བཤད་བཞག་ན་འདི་ག་ཟེར་དུས་ཙམ་པ་རེད་པ། ཁོང་ཚོ་འགྲིག་ཐག་ཆོད་རེད། རྩི་དྲག་པོ་རེད་བསམ་གི། དངོས་འབྲེལ་ཨ་ཅག་ཁ་གུག་པོ་ཡོད་རེད། ཁ་གསང་པོ་གཅིག་གི་ཡོད་མ་རེད། ཡི་གེ་ནི་ཀ་ན་གཅིག་གི་ཤེས་ཀྱི་ཡོད་མ་རེད། སྤུ་གུ་གཉིས་ལས་ན་གཉིས་ཁྲིད་བྱས་ལས་ཀ་འདི་ག་ཚོད་འགྲོ་གི་ད་དུང་ལས་དངུལ་འདི་ག་ཟ་ན་ཡག་ཤོས་རེད་ཤག་རྩི་དྲག་པོ་རེད་ཤག་དངོས་འབྲེལ་དྲང་འབྲེལ་ད། ཨ་ནི་ང་རང་སོ་སོ་ལས་ཁྲིད་འདོད་ཡོད་རེད། མི་འབད་བརྩོན་བྱེད་མཁན་ང་ལ་ཁ་ཉན་མཁན་འོ་ཡ་ཨ་འདྲ་བྱས་ན་ཁྲིད་འདོད་དངོས་འབྲེལ་དྲང་འབྲེལ་ཡོད་རེད། མུ་མཐུད་ཁོ་རང་ཚོང་རྒྱབ་བྱས་བསྡད་ཡོད་རེད། འོ་འདུག་སེ་རེད་ཨ་ཁོང་ཚོ། ད་དེ་ནས་ཡིན་སོང་ན་ང་རང་ཚོ་གི་ཡིན་གཅིག་པ་གཅིག་རྐྱང་གཞིས་ཀ་རྩེ་ཤང་ཚོ་མགྲོན་ཁང་ལ་སྐྱོད་བཀྲ་ཤིས་ལྷ་མོ་ཟེར་མཁན་ཅིག་ཡོད་རེད། ཁོང་ཚོ་ངེད་ཀྱི་直播བྱས་ན་ནམ་རྒྱུན་བཤད་གི་ཡོད། ངེད་ཀྱི་直播ལྟ་མཁན་ཡིན་ན་ཧ་གོ་རེད། ནམ་རྒྱུན་རྟག་པར་རེ་བཤད་གི་ཡོད། གཞིས་ཀ་རྩེ་ཤང་ཚོ་མགྲོན་ཁང་ལ་སྐྱོད་བཀྲ་ཤིས་ལྷ་མོ་ཟེར་མཁན་ཅིག་ཡོད་རེད། ད་མོ་རང་རེད་ཤག་ཨ་ནི་མོ་རང་ཡིན་སོང་ཤང་ཚོ་མགྲོན་ཁང་བྱས་བྱས་བསྡད། འོ་ཡ་ཨ་ཅག་ཨ་འདྲས་ས། ང་ཡིན་ས་ཁྱེད་རང་གི་直播ཁ་སང་ཡིན་བལྟས་པ་ཡིན། ཕྱེད་ཀ་ཙམ་མ་ཞིག་ལྟ་ཡ་མ་བྱུང་། ཨ་ནི་དེ་རིང་གོང་ནས་རྐུབ་པ་ཚོ་ཅིག་བལྟས་པས་ད་ངས་ཧ་གོ་སོང་། ཨ་ཅག་སྐུ་མཁྱེན་ང་བཅུག་རོགས་ས། ཤང་ཚོ་མགྲོན་ཁང་བྱས་བྱས་ལོ་གཅིག་བསྡད་པ་རེད། ག་ནང་ལོགས་ལ་ཡིན་སོང་ཕིང་གཅིག་གི་དོན་ཡ་མི་འདུག་ཁོང་ཚོ་ལས་ན་ལོ་སྟོབས་ན་གཅིག་བསྡད་པ་རེད་ད། ལོ་གཅིག་གི་ནང་ལོགས་ལ་ཕིང་གཅིག་གི་དོན་ཡ་མ་རེད། ཨ་ནི་ཁྱེད་རང་བསམ་སྟངས་ད་真的། ད་དེ་ནས་ཡིན་སོང་ན་就是གཏོར་བཞག་སྐྱོ་ད་འདི་གཅིག་གི་མ་རེད། ཡིན་བའི་ཤང་ཚོ་མགྲོན་ཁང་ཡིན་དུས་ཙམ་པ་ཟླ་བ་རེ་ལ་3000་4000་དེ་ལས་ཡོད་མ་རེད། ཨ་ཅག་ང་ཡིན་སོང་དང་པོ་ཤང་ཚོ་མགྲོན་ཁང་འཛུལ་ཙམ་པ་2800་འདུག་ས། 2800། རེད་བ། ཁོང་ཚོ་ཤང་ཚོ་མགྲོན་ཁང་ཡོད་སྐྱོ་ཡིན་ན་ཧ་གོ་གི་རེད། ད་དེ་ནས་དེང་སང་ཡིན་སོང་ཨ་ཅག་4000་ལྷག་ཙམ་འདུག་ས། དེའི་སྔོན་ལ་རེད་ད་ཁོང་ཚོ་4000་ལྷག་ཙམ་འདུག་ད་就是མདུན་དུ་བ་མ་བཏང་བ་ཅིག་སྐྱིད་ཉུང་ལ་ཡོད་ས་མིན་ནས་ད་ལྟ་ད་སྐྱིད་གུ་གུ་དེ་མི་འདུག་དེ་ལས་ཡིན་ནས་ལས་དང་དང་ཐུས་ཙི་ཅི་མ་ཤོ་ཅིག་གི་ས་ཨ་སི་ཉེ་འདྲེ་པ་ད་ག་ད་ལོ་རྒྱུས་སྐོར་མི་འདུག་ས། ཅི་ད་ང་ནང་མི་ལས་ཨ་མ་ལ་ད་ཤན་ཆ་ར་ཅིག་ཉོས། པ་ཕ་ལ་ཅིག་ཉོས་བསམ་ནས་ལས་རོགས་པ་ར་བྱས་བྱས་ནས་དེ་འདྲ་ད་ཅིག་གི་མི་འདུག་སོ་སོ་རང་ཉིད་དང་ཚུད་ནས་ཡག་ཤོས་རེད་ཤག་ས། གཅིག་གི་སྐོར་ཡོང་གི་མི་འདུག་ཨ་ཅག་བྱས་ཙང་ང་སོ་སོ་ལས་ཁྱེད་རང་གི་ཚོགས་པའི་གི་ད་ག་འདྲ་མི་དེ་གའི་ནང་བཞིན་གི་ཁྱེད་རང་དང་འདྲ་བའི་གི་སློབ་གྲྭ་ཆེན་མོ་ཐོན་རྒྱུ་ཡིག་ཚད་མ་ལོན་རྒྱུ་དེ་གའི་ནང་བཞིན་གི་ད་ང་རང་སོ་སོ་ལས་ད་ག་འདྲ་就是རྒྱུན་དུ་ད་མ་སོང་གཅིག་བཏང་གཉིས་དྲུག་གི་ཨ་ཅག་སྐུ་མཁྱེན་ང་བཅུག་རོགས། ང་དེ་འདྲ་བསྡད་ན་ཡོང་ཡག་སྐོར་མི་འདུག་ས། ད་ལོ་ལས་ཨོ་ཙི་ལགས་ཀྱིས་ས། རེད་པ། ཁོང་ཚོ་སློབ་གྲྭ་ཐོན་དུས་ཙམ་པ་ལོ་22་བྱས། 23 24 ལོ་24ལས་འགོར་བ། རེད་པ། ཁོང་ཚོ་ཨོ་འདུག་བྱས་བྱས་ཡིན་སོང་ན་ཨ་ནི་ད། དངུལ་མ་བསགས་བྱས་རྒྱུན་དུ་མ་བཏང་ང་ཡིན་ན་ཡོང་ཡ་མི་འདུག་ཨ་ཅག་ལོ་ནས་འགྲོ་དུས་ཙམ་པ་མགྱོགས་པོ་མགྱོགས་པོ་རེད་འདུག་ཨ་ནི་ཡོང་ཡ་མི་འདུག་ས། ད་དངུལ་མ་བསགས་མིན་ན་ཡོང་ཡ་མི་འདུག་ཨ་ཅག་སྐུ་མཁྱེན་ང་བཅུག་རོགས་ས། འདུག་བྱས་བྱས་ཡིན་སོང་ན་ག་ནང་ལོགས་ལ་ཕིང་གཅིག་ཡོད་མ་རེད། འདམ་འཇུག་རེད། དུས་དུས་ཙམ་པ་ཁོང་ཚོ་红包ནང་ལ་སྒོར་200མ་ཞུ་མི་འདུག་ཡིན་ནའི་ལས་ང་སྒོར་3000གི་ཅ་ལག་འཐེན་མཁན་ཡིན་ས། དངུལ་དེ་རིང་རེད་ཐབས་ཤེས་བཏང་ཐུབ་པ་སྐུ་མཁྱེན་ང་ཚོགས་པ་དེ་ནང་ལ་བཅུག་རོགས་ས། ཁོང་ཚོ་འོ་འདུག་བྱས་བྱས་ཡིན་སོང་3000གི་ཅ་ལག་འཐེན་པ་རེད། མོ་རང་གིས་3000གི་ཅ་ལག་འཐེན་བྱས་ངེད་ཀྱིས་ད་1000 དངུལ་མེད་ན་1000ཙམ་ཨེ་འདྲས་འཐེན་ན་ཡག་ཤོས་རེད་འདྲས་ལབ་པ། ཡིན་ནའི་ལས་ཨ་ཅག་ང་红包ནང་ལ་1000ཙམ་ཨེ་འདྲས་མེད་ས། ག་ཚོད་ཡོད་ལབ་པ། 200མ་ཞུ་མེད་ས། ཡིན་ནའི་ལས་ང་3000གི་འཐེན་མཁན་ཡིན། ཨ་ཅག་དངུལ་དེ་ང་རས་ཐབས་ཤེས་བཏང་ག་འགྲོ་མཁན་ཡིན་ས། སྐུ་མཁྱེན་ང་བཅུག་རོགས་ས། འོ་འདུག་ཟེར་རེད་ཁོང་ཚོ། འོ་འདུག་བྱས་བྱས་ཡིན་སོང་ན་ཨ་ནི་就是ག་འདྲ་ལབ་དགོས་རེད་པས། 就是ཚོགས་པའི་ནང་འཛུལ་བྱས་ཚོང་རྒྱབ་ཨ་རེ་བྱས་པ་རེད། ང་རང་ཁ་ལས་ཉན་པོ་ཞེ་ན་ཡོད་དངོས་འབྲེལ་རེད་པ། ཅི་བྱས་ནས་མོ་རང་ངའི་直播ནང་ལ་ཡོད་ཀྱི་རེད་ལ་ཕྱི་ལོགས་ནས་བལྟས་བྱས་བསྡད་ཡོད་ཀྱི་རེད། འོ་འདུག་བྱས་བྱས་ཁོང་ཚོ་ཚོང་རྒྱབ་བྱས་ངེད་ཀྱིས་ཐེངས་མ་གཅིག་རང་གཅིག་བལྟས་པ་རེད། ཡང་ཆ་ཚང་ཁོ་ར་ལྟ་གི་ཡོད། ངེད་ཀྱིས་སྐད་འཕྲིན་གྱི་朋友圈ལ་བསྐུར་ཡོད། ཁོང་ཚོ་ཁ་ཤས་འབྲས་བུ་ག་འདྲ་ཡོད་མེད་དང་ཨ་ཅག་ཁ་ཤས་དངུལ་རང་འདུག་བྱས་བྱས་རྩིས་རྒྱབ་མཁན་འདྲ་ཡོད་རེད། ཨ་ཅག་རང་ང་ལ་པར་རྒྱབ་བྱས་བསྐུར་ཟེར་གི་ཡོད་རེད་པ། ཁོང་ཚོ་དོན་དངོས་གནས་ཚུལ་དཔང་རྟགས་དེ་མ་སོང་ལེགས་ཚིག་ལ་གོ་རེད་པ། ཡང་ཁ་ཤས་དེང་སང་མགོ་སྐོར་བཏང་མཁན་མང་པོ་ཡོད། ཙང་ཨ་འདྲ་ཡིན་དུས་ཙམ་པ་ངེད་ཀྱིས་ད་རེས་ག་ཚོད་བྱུང་འདུག་གས་ཅིག་སྟོན་དང་ཟེར་མ་བཀྲ་ཤིས་ལགས་ར་ཅིག་སྟོན། 12668་རེད། 12668། འོ་དེ་འདྲས་ཟ་ཤག་ཁོང་ཚོ། སྔོན་མ་4000ཙམ་ལས་ཡོད་མ་རེད། 真的。 Thanks for watching.